ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་17དང་། ཕྱི་ཟླ་དྲུག་པའི་ཚེས་4རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཁྲེ་ལི་ཡའི་ནང་ཉིན་གྲངས་12ཀྱི་མཛད་འཆར་བཀའ་དྲིན་ཆེ་གནང་མཛད་རྒྱུ། ཁེངས་ལོ་ཀླུ་ཆུ་རྫོང་གི་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱེད་རྩིས་བྱས་པར་བོད་མིས་ངོ་རྒོལ་དང་འཛིན་བཟུང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་2016ལོའི་སྲིད་སྐྱོང་འོས་མིར་བཞེངས་ཡ་རེད་འདུག་རྒྱལ་ཡུམ་ཆེན་མོའི་གསེར་གྱི་བུམ་པ་གསོལ་ཐབ་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞུགས་སྒར་དུ་གནང་བཞིན་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་4ནས་15བར་ཨོ་སི་ཁྲེ་ལི་ཡའི་ནང་དད་ལྡན་མང་ཚོགས་ལ་ཆོས་འབྲེལ་སོགས་མཛད་འཕྲིན་བསྐྱངས་ཕྱིར། ད་རིང་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནེར་ཕེབས་འབྱོར་བྱུང་ཡོད་པ་དང་། ཡང་ཁུལ་དེའི་བྷ་ལུ་མའུན་ཊེན་སི་དུ་དད་ལྡན་མང་ཚོགས་ལ་ཉིན་གྲངས་ལྔའི་རིང་དཔལ་གསང་བ་འདུས་པའི་གསུང་ཆོས་དང་འཇིགས་བྱེད་ཀྱི་བཀའ་དབང་སྩལ་གནང་མཛད་ཀྱི་འདུག་ཕྱི་ཚེས་8ཉིན་ཁ་ཐུམ་པ་སློབ་གྲྭའི་ནང་མང་ཚོགས་ལ་བཟོད་པའི་སྐོར་བཀའ་སློབ་སྩལ་གནང་མཛད་ཀྱི་ཡོད་པ་དང་། ཕྱི་ཚེས་11དང་12ཉིན་གྲོང་ཁྱེར་སྦྲིས་བེན་གྱི་ཀོན་ཝེན་ཤན་སེན་ཊར་ཚོགས་ཁང་ཆེན་མོའི་ནང་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་དང་། ཕྱི་ཚེས་11ཉིན་ལ་གྲོང་ཁྱེར་དེའི་ནང་གི་Saint Stephen's Cathedral ཞེས་ཡེ་ཤུའི་ལྷ་ཁང་གི་ནང་ཆོས་ལུགས་རིས་མེད་ཀྱི་འདུ་འཛོམས་ཐོག་དབུ་བཞུགས་མཛད་འཆར་འདུག་ཡང་སྦྲིས་བེན་ཁུལ་གྱི་ཆོས་འབྲེལ་ཁག་གྲུབ་བསྟུན་ཉིན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་གྲངས་80ར་ཕེབས་པའི་སྐུའི་རྒྱལ་སྟོན་ལ་ཨོ་སི་ཁྲེ་ལི་ཡའི་ནང་གི་བོད་མི་སྤྱི་མཐུན་ཚོགས་པ་ཁག་གིས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུ་འཆར་འདུག་ཕྱི་ཚེས་14ཉིན་ནུབ་ཕྱོགས་ཨོ་སི་ཁྲེ་ལི་ཡའི་པར་ཐི་གྲོང་ཁྱེར་གྱི་ནང་ཆིབས་བསྒྱུར་མཛད་དེ། མང་ཚོགས་ལ་སྦྱིན་གཏོང་གི་ཕན་ཡོན་སྐོར་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པའི་སྐོར་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་གོང་ས་མཆོག་གི་ད་རེས་ཀྱི་ཆིབས་བསྒྱུར་དེ་ཁུལ་དེའི་ནང་ཐེངས་10པ་དེ་ཆགས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་མི་རི་ཀའི་བུད་མེད་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་རིང་མིན་ཕྱི་ཟླ་བདུན་པའི་ཚེས་10ཉིན་འབུལ་གཏན་འཁེལ་བའི་གོ་སྒྲིག་གནང་ཕྱོགས་ཀྱི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་བཀའ་དྲིན་རྗེས་དྲན་ཞུ་སླད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་༸གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུའི་གསོལ་འདེབས་ཞུས་དོན་ལྟར་བཀའ་བཞེས་ཟབ་མོ་ཐོབ་པའི་རྗེས། རིང་མིན་སྤྱི་ཟླ་བདུན་པའི་ཚེས་9ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཇར་ཝིས་ཚོགས་ཁང་ཆེན་མོའི་ནང་མང་ཚོགས་ལ་སྔ་དྲོ་དང་ཉིན་རྒྱབ་གུང་རིམ་བར་མའི་གསུང་ཆོས་སྩལ་གནང་མཛད་རྒྱུ་དང་། ཚེས་10ཉིན་གྱི་སྔ་དྲོ་སྒྲོལ་དཀར་གྱི་ཚེ་དབང་གནང་རྒྱུ་དང་། དེ་རྗེས་བོད་རིགས་ཚོགས་པའི་ཐོག་ནས་༸གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་དང་། ཕྱི་དྲོ་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གནང་གཏན་འཁེལ་ཡོད་པ་རེད། ད་ལྟའི་ཆར་བརྟན་བཞུགས་དང་འབྲེལ་བའི་གྲ་སྒྲིག་འཐུས་ཚང་གང་ལེགས་འགྲོ་བཞིན་ཡོད་པའི་སྐོར། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་གསུང་གི་འདུག། སྐྱབས་མགོན་རིན་པོ་ཆེ་དགུང་ལོ་80ཕེབས་པའི་སྐུའི་འཁྲུངས་སྐར་དེ་གཟབ་རྒྱས་ངང་ནས་སྲུང་བརྩི་ཞུ་ཡ་དང་། ད་ག་ནང་བཞིན་ཅིག་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་ཀྱི་འབུལ་ལམ་ཞུ་ཆོག་པའི་གི་འདུག་ཐག་གཅོད་བྱུང་བ་གཞིར་བཟུང་བྱས་བྱས་ཨ་ནི་ཞལ་བཞེས་ཐོབ་བྱས་ཨ་ནི་ད་ལོ་སྤྱི་ཟླ་བདུན་པའི་གི་ཚེས་པ་9དང་10ལ་ཡ་ནིའུ་ཡོག་གྲོང་ཁྱེར་དུ་ཨ་ནི་ཉི་མ་གཅིག་རིང་ལ་ཡ་བློ་སྦྱོང་ཚིག་བརྒྱད་མ་གི་གསུང་ཆོས་དང་། ད་ག་ནང་བཞིན་ཅིག་གི་ཨ་ནི་སྒྲོལ་དཀར་གྱི་ཚེ་དབང་རེད། ཨ་ནི་བརྟན་བཞུགས་འབུལ་ཡ། ཡང་བོད་ནས་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡ་ལ། ཉེ་ཆར་ཕྱི་ཚེས་2ཉིན་ཀན་ལྷོ་ཀླུ་ཆུ་རྫོང་ས་ཁུལ་བདག་སྐྱོང་ཚན་པའི་མི་སྣ་སོགས་ཀྱིས་ས་ཁོངས་འཕྲུལ་ཆས་འདྲ་མིན་རྫོང་གི་ཤར་ལྷོའི་མཐའ་ཁུལ་ས་ཆའི་ཐོག་འབྱོར་ནས། ས་ཆ་དེ་ཚོ་རྒྱལ་ཁབ་ཀྱི་ས་ཆ་ཡིན་པའི་གྲོང་ཁྱེར་འཛུགས་སྐྲུན་གྱི་ཆེད་གཞུང་ལམ་བཟོ་རྩིས་བྱས་པར་ས་གནས་བོད་མི་ཚོས་ངོ་རྒོལ་གྱིས་འགོག་ཐབས་གནང་འདུག། ཀན་ལྷོ་ཁུལ་ཀླུ་ཆུ་རྫོང་གི་སྤྱི་བདེ་མི་སྣ་དང་དྲག་ཆས་ཉེན་རྟོག་པ་བཅས་མི་གྲངས་བརྒྱ་ཕྲག་བརྒལ་བ་གློ་བུར་འབྱོར་ནས་བོད་མི་ཚོ་བཙན་ཤེད་ཀྱིས་ཁ་འཐོར་བཏང་བ་དང་ཆབས་ཅིག་ཉུང་མཐར་བོད་མི་10ཙམ་འཛིན་བཟུང་བཙན་ཁྲིད་བྱས་བཞག། ས་གནས་བོད་མི་གཅིག་གིས་གསུངས་ན། གོང་གི་ས་ཆ་དེ་ནི་ཀླུ་ཆུ་རྫོང་ཆགས་སའི་ཤར་ལྷོའི་མཚམས་སུ་ཡོད་པ་དང་། སྔ་ལོ་ནས་ས་ཆ་དེ་ཀླུ་ཆུའི་སྐོར་བྲོ་འགྲན་བསྡུར་གནང་སའི་ཐང་ཆེན་ཞིག་ཏུ་གྱུར་ཡོད་པ་རེད། སྤྱིར་བཏང་ས་ཆ་དེ་ནི་སྔོན་མ་ནས་ཀླུ་ཆུ་རྫོང་ཁོངས་ཀྱི་ཨ་ལ་ཚོ་བའི་ས་ཡིན་པ་དང་། སྔ་མོ་ནས་སྲིད་གཞུང་གིས་གཞུང་བཞེས་བཏང་རྩིས་བྱས་ཡོད་པ་དང་། སྐབས་དེར་ས་གནས་མང་ཚོགས་ཀྱི་འདོད་པ་དང་བསྟུན་ནས་གཞུང་བསྒྱུར་བྱས་ན་མ་གཏོགས་ངོས་ལེན་མེད་པའི་རེ་སྐུལ་མང་པོ་བྱས་ཡོད་ཀྱང་། ད་བར་མང་ཚོགས་ཀྱིས་ངོས་ལེན་མ་བྱས་པར་ལྷག་པ་ཡིན་ཚུལ་གསུངས་ཀྱི་འདུག། ཡང་བཙན་བྱོལ་ཁུལ་གྱི་བོད་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུ་དེ་བཞིན་ལོ་རྗེས་མ་གནང་རྒྱུ་ཡིན་པ་ལྟར། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་2016ལོའི་སྲིད་སྐྱོང་འོས་མིར་བཞེངས་ཡ་རེད་འདུག། བཀྲ་ཤིས་དབང་འདུས་ལགས་ཀྱིས་ཁོང་སྲིད་སྐྱོང་གི་འོས་མིར་བཞེངས་དགོས་པའི་རྒྱུ་མཚན་ཁག་གསུམ་ཡོད་པ་ཞིབ་ཕྲ་ཉིན་ཤས་རྗེས་ཕྱི་ཚེས་10ལྷག་དཀར་གྱི་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་གནང་རྒྱུ་ཡིན་ལུགས་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱིས། དེ་བཞིན་ཁོང་གིས་ངོ་དེབ་ཀྱི་ནང་དུ་ཡང་གསལ་བསྒྲགས་གནང་བའི་ནང་། བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་གནང་བ་དང་སྦྲགས། ངོ་དེབ་འདི་བརྒྱུད་ནས་ཁོང་གིས་གཞན་དང་གྲོས་མོལ་གནང་བ་དང་བསམ་གཞིག་གཏིང་ཟབ་གནང་བའི་རྗེས། 2016ལོའི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་ཐག་གཅོད་དེ་གནང་བ་ཡིན་ཞེས་གསལ་བསྒྲགས་གནང་འདུག། བཀྲ་ཤིས་དབང་འདུས་ལགས་ཁོང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་བོད་མིའི་གཞིས་ཆགས་ནས་ཡིན་པ་དང་། མེ་སོར་མཐོ་སློབ་ནས་ཚོང་ལས་ཐོག་རབ་འབྱམས་པའི་སློབ་ཐོན་བྱུང་བའི་རྗེས། བོད་གཞུང་ལྡི་ལི་དོན་གཅོད་དང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་སོགས་ཀྱི་ཕྱག་ལས་གནང་ཡོད་པ་རེད། 2010་ལོར་ཨ་རིའི་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོ་ནས་རྒྱལ་སྤྱིའི་འབྲེལ་བའི་སློབ་ཚན་གྱི་ཐོག་MA་རབ་འབྱམས་པའི་སློབ་ཐོན་བྱུང་བའི་རྗེས། ད་བར་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་མུས་རེད་འདུག། སུད་སི་ནང་རྟེན་གཞི་གནང་བཞིན་པའི་ལྷ་ས་བོད་མཐུན་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་རྒྱལ་སྟོན་སྲུང་བརྩི་ཞུས་པའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ལྷ་ས་བོད་མཐུན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་རྒྱལ་སྟོན་དགའ་སེམས་འཁོལ་བའི་ངང་འཁྲབ་སྟོན་རོལ་དབྱངས་ཀྱི་ལམ་ནས་སྲུང་བརྩི་གནང་བ། དེ་བཞིན་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུའུ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། ལྷ་ས་བོད་མཐུན་ཚོགས་ཀྱི་གོ་སྒྲིག་འོག་མི་གྲངས་500་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མི་རྗེ་ཚེ་རིང་དོན་གྲུབ་མཆོག་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག། དེ་བཞིན་གཞས་པ་གྲགས་ཅན་ཕུར་བུ་ཚེ་རིང་རྣམ་རྒྱལ་དང་འཕགས་མཆོག་མགོན་པོ། ནེ་ལུང་ཚེ་རིང་སྟོབས་ལྡན། བསྟན་འཛིན་གསུང་ཡིག། ལྷ་ས་བོད་མཐུན་ཚོགས་ཀྱི་འཁྲབ་སྟོན་པ་རྣམས་ཀྱིས་གླུ་གར་འཁྲབ་སྟེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་རྒྱལ་སྟོན་དགའ་སེམས་འཁོལ་བའི་ངང་འཁྲབ་སྟོན་རོལ་དབྱངས་ཀྱི་ལམ་ནས་སྲུང་བརྩི་གནང་བ་དང་། མཚམས་དེར་གུས་པ་གསར་འགོད་པས་རྒྱལ་སྟོན་གོ་སྒྲིག་གནང་མཁན་ལྷ་ས་བོད་མཐུན་ཚོགས་ཀྱི་འགན་འཛིན་ལ་བཀའ་འདྲི་ཞུ་གི་ཡིན། ལྷ་ས་བོད་མཐུན་ཚོགས་ཀྱི་ལོ་ལྔ་རེའི་མཚམས་ལ་གངས་ལྗོངས་རོལ་དབྱངས་དགའ་སྟོན་ཐེངས་རེ་རེ། གཙོ་བོ་བོད་རིགས་ཀྱི་གཞས་མ་ཚོ་ཆེ་བསྟོད་དང་ཁོང་ཚོར་ཆེ་མཐོང་སྤྲད་ཡག་དོན་དག་ཅིག་གནང་གི་འདུག་ཨང་། དེ་བྱས་ད་ལོའི་དེ་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པ་དང་སྟབས་བསྟུན་གནང་འདུག་ཨང་། དེ་འདི་གནང་ཡིན་ཙང་གཙོ་བོ་ཡང་རྒྱལ་སྟོན་དེ་རྒྱས་པོ་ཞེ་པོ་ཞིག་གནང་། དེ་ལས་རྒྱལ་སྟོན་གྱི་དེ་ཞལ་པར་བཞག་གནང་ས་དེ་ཞེ་པོ་ཅིག་སྙིང་རྗེ་པོ་ཞིག་བཟོ་གནང་འདུག་ཨང་། འདི་ཚོ་ག་འདྲ་བྱུང་སོང་། ལགས། ད་ད་ལྟ་ང་ཚོ་རྒྱལ་སྟོན་འདི་གྲ་སྒྲིག་ཞུ་དགོས་ཀྱི་ཡོད་དུས། དང་པོ་ཞལ་པར་བཞག་ས་རང་དེ་ང་ཚོ་འདུག་ལྷ་ས་བོད་མཐུན་ཚོགས་ནང་ལོགས་ལ་ཡ་ཤིང་བཟོ་མཁས་པ་དེ་འདྲ་ཡོད་རེད། ཁོ་རང་ཚོ་གིས་ཡ་འདི་གའི་ཆ་ཚང་ཅིག་བཟོས་གནང་བ་རེད། སོང་ཙང་མ་གིའི་རྒྱལ་སྟོན་སྐབས་ལ་ཡ་མི་མང་རྣམ་པས་ཀྱིས་གཟིགས་ཡོད་རེད། སོང་ཙང་དེ་རྒྱལ་སྟོན་གྱི་དུས་ཚོད་དེ་དགོང་དྲོའི་ཆུ་ཚོད་8་པ་ཏག་ཏག་ལ་ང་ཚོ་འདུག་གྲ་སྒྲིག་ཞུས་པ་རེད། འདི་ནང་བཞིན་སྲུང་བརྩི་གནང་ཐུབ་སོང་ཞུ་ཡ་ཡིན། སྐབས་དེ་དུས་ད་ཞལ་པར་གཏུབ་གནང་མཁན་ད་ལྟ་དགོན་པའི་མཁན་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོ་ད་ལྟ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས་འདུག་སྡིངས་ཆའི་སྒང་ལ་ཕེབས་བྱས་འདི་གནང་བ་རེད། འདི་ནང་བཞིན་ད་ལྟ་ང་ཚོ་ལྷ་ས་བོད་མཐུན་ཚོགས་ཀྱི་གཞོན་སྐྱེས་ཚོའི་ངོས་ནས་ཞལ་པར་དམིགས་བསལ་དང་། མཆོད་ཆང་ཆང་རྩིས་ཡོད་པ་དང་ཆང་རྩིས་མེད་པ་བྱས་བྱས་མ་གིར་ཕེབས་པའི་སྐུ་མགྲོན་ཚང་མ་ལོག་ལ་ཡ་རིན་མེད་རང་གི་ཐོག་ནས་ཁོ་རང་ཚོ་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ང་ཚོའི་འགྲོ་སོང་འདི་ཕུལ་གྱི་ཡིན་ཟེར་བྱས་གྲ་སྒྲིག་གནང་སོང་། སོང་ཙང་རྒྱལ་སྟོན་རང་གི་ཚོས་གཞི་འདི་དཔེ་རང་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་རྒྱལ་སྟོན་སྲུང་བརྩི་གནང་སའི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཟླ་བ་དེ་བཞིན་ས་ག་ཟླ་བ་ཡིན་པ་ལྟར། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཟླ་4་པ་ས་ག་ཟླ་བའི་ཚེས་15་ཉིན་ས་གནས་བོད་མི་རྒན་གཞོན་བར་གསུམ་ཝར་ཇི་ནི་ཡ་མངའ་སྡེའི་ཝི་ཡ་ན་ཚོགས་ཁང་དུ་འདུ་འཛོམས་དང་འབྲེལ་རྒྱལ་བའི་ཞབས་བརྟན་གསོལ་འདེབས་དང་བླ་མ་མཆོད་པའི་གསོལ་ཚོགས་ཕུལ་གནང་སོང་། ཡང་ཕྱི་ཟླ་5་པའི་ཚེས་30་ཉིན་ཨ་རིའི་བོ་སི་ཊོན་གྲོང་ཁྱེར་ནང་ཡོད་པའི་བོད་བརྒྱུད་ནང་བསྟན་ཀུ་རུ་ཀུ་ལ་ཆོས་ཚོགས་ཀྱི་གོ་སྒྲིག་འོག་ཆོས་ལུགས་འདྲ་མིན་15་ལྷག་གི་མི་སྣ་མཉམ་འཛོམས་གནང་བའི་ཐོག་འཛམ་གླིང་ཞི་བདེའི་ཆེད་གསོལ་འདེབས་སྨོན་ལམ་གྱི་འདུ་ཚོགས་ཤིག་སྐོང་ཚོགས་གནང་བཞག། གནས་ཚུལ་ཞིབ་ཕྲ་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་5་པའི་ཚེས་30་ཉིན་ཨ་མེ་རི་ཀའི་བོ་སི་ཊོན་ན་ཡོད་པའི་བོད་བརྒྱུད་ནང་བསྟན་ཀུ་རུ་ཀུ་ལའི་ཆོས་ཚོགས་ཀྱིས་གོ་སྒྲིག་བྱས་ཏེ། ཆོས་ལུགས་འདྲ་མིན་15་ལྷག་གི་མི་སྣ་མཉམ་འཛོམས་ཀྱིས་སྟོན་པའི་འཁྲུངས་སྐར་སྲུང་བརྩི་གནང་ནས། འཛམ་གླིང་ཞི་བདེ་ཆེད་གསོལ་འདེབས་སྨོན་ལམ་ཚོགས་གནང་འདུག། བོད་བརྒྱུད་ནང་བསྟན་ཀུ་རུ་ཀུ་ལའི་ཆོས་ཚོགས་ཀྱི་སེར་བྱེས་དགེ་བཤེས་ངག་དབང་འཕྲིན་ལས་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། ས་ག་ཟླ་བ་འདི་ནི་བོད་བརྒྱུད་ནང་པའི་ཆོས་ལུགས་ཀྱི་དུས་མཆོད་ཁྱད་པར་ཅན་ཞིག་ཡིན་པ་མ་ཟད། འབུམ་འགྱུར་གྱི་ཟླ་བ་ཞེས་གསུང་སྲོལ་ཡོད་པ་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་དམིགས་བསལ་ཅན་ཞིག་ཡིན་པ་དང་། སྤྱིར་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བར་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་། འཛམ་གླིང་གི་ཡུལ་གྲུ་ཀུན་ཏུ་ནད་ཡམས་མུ་གེ་དམག་འཁྲུག་སོགས་མེད་པའི་ཞི་བདེ་དང་། ལྷག་པར་དུ་བོ་སི་ཊོན་ས་གནས་ནང་དུ་འབར་རྫས་འོག་འདས་གྲོངས་གྱུར་པ་རྣམས་དང་། ཡང་སྒོས་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་ལུས་སྲོག་དོར་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བླ་ན་མེད་པའི་ འཛམ་གླིང་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་རེད་འདུག། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་གནས་ཚུལ་ཞིག་ཞུ་རྒྱུ་ཡོད་པས། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་འགོ་ཁྲིད་ཚོས་ལྐོག་ཟ་རུལ་སུངས་བྱས་པའི་ཉེས་འཛུགས་ཐོན་པའི་རྗེས། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་ཚོགས་གཙོ་སེབ་བླེ་ཏར་གློ་བུར་ལས་གནས་ནས་དགོངས་ཞུ་བྱས་འདུག། རྒྱལ་སྤྱིའི་ཉེན་རྟོག་ལས་ཁང་ཨིན་ཊར་པོལ་གྱིས་གོང་ཞུས་མཐུན་ཚོགས་དང་འབྲེལ་བའི་འགོ་ཁྲིད་གཉིས་ཀྱི་ཐོག་ཞིབ་འཇུག་བྱ་རྒྱུའི་ཛ་དྲག་བརྡ་ཐོ་བཏང་གནང་བཞག། གོང་ཞུས་གནད་དོན་དེ་བྱུང་བའི་རྗེས། རྒྱལ་སྤྱིའི་ཉེན་རྟོག་ལས་ཁང་གིས་བྱང་ཕྱོགས་དང་དབུས་ཨ་མི་རི་ཀ་ཁ་རི་བི་ཡན་རྐང་རྩེད་སྤོ་ལོའི་ལས་དོན་དོ་འཛིན་པ་ཟུར་པ་ཇེག་ཝར་ནར་དང་། ཡང་ལྷོ་ཨ་མི་རི་ཀའི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་འགོ་ཁྲིད་ཟུར་པ་གཉིས་གར་ཡོད་རྩད་གཅོད་འཛིན་བཟུང་བྱ་རྒྱུའི་བརྡ་ཁྱབ་བཏང་འདུག། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་འབྲེལ་བའི་དཔོན་རིགས་ཚོས་ད་ཕན་ལྐོག་ཟ་ལྐོག་རྔན་ཌོ་ལར་ས་ཡ་150་ལྷག་ལེན་ཡོད་པའི་ཉེས་འཛུགས་ཨ་མི་རི་ཀའི་གཞུང་འབྲེལ་ལས་ཁུངས་ཁག་ཅིག་གིས་བཙུགས་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞུགས་སྒར་རྡ་རམ་ས་ལར་གནང་བཞིན་ཡོད་པའི་སྐོར་བཞུགས་སྒར་ནས་འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་རིང་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་དུ་བོད་མི་སྟོང་ཕྲག་གིས་ལས་འདུ་འཛོམས་བྱས་ཏེ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་ལུགས་ཀྱི་རྟེན་འབྲེལ་ཞུ་ལུགས་དང་སྦྲགས། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21་པ་དེ་དབུ་འཛུགས་གནང་ཡོད་ལུགས་དང་། ད་རེས་ཀྱི་འགྲན་བསྡུར་དེ་ལ་དམིགས་བསལ་ཨ་རི་དང་ཁེ་ན་ཌ། ཡུ་རོབ་བཅས་ནས་བོད་མིའི་རྐང་རྩེད་སྤོ་ལོའི་རུ་ཁག་གསུམ་དང་། བལ་ཡུལ་ནས་རུ་ཁག་གསུམ། དེ་བཞིན་རྒྱ་གར་གྱི་མངའ་སྡེ་ཁག་13་ནས་བོད་མིའི་རྐང་རྩེད་སྤོ་ལོའི་རུ་ཁག་22་ཀྱིས་ཁྱོན་བསྡོམས་རུ་ཁག་28་མཉམ་ཞུགས་བྱུང་ཡོད་ལུགས་ཏེ། ད་བར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་འགྲན་བསྡུར་ཆེ་ཤོས་ཅིག་ཆགས་ཡོད་རེད། རྩེད་འགྲན་གོ་སྒྲིག་འགན་འཁུར་གནང་མི་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་ནས། རྩེད་འགྲན་དེ་བཞིན་རྒྱལ་ཡུམ་ཆེན་མོའི་རྗེས་དྲན་ཙམ་མ་ཚད། བོད་རིགས་ན་གཞོན་ཁྲོད་མཐུན་སྒྲིལ་ཡོང་ཆེད་དང་། རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་སྡིངས་ཆ་ཅིག་བསྐྲུན་ཆེད་ཀྱི་དམིགས་ཡོད་སྐོར་ངོ་སྤྲོད་གནང་སོང་། གཉིས་པ་དེ་ལ་གཞོན་སྐྱེས་དེ་གས་མཐུན་སྒྲིལ་གྱི་ཆེད་དུ་ང་ཚོས་ཁོར་ཡུག་ཅིག་བསྐྲུན་པ་ཡིན། བྱས་ཙང་ད་ད་ལོ་དེ་བྱས་ན་རྩེད་མོ་རྩེ་མཁན་རང་ད་དེ་འདྲ་བསྡད་ཡོད་པ་448་ཡོད་རེད། དེ་སྔོན་ལ་འཛུལ་ཞུགས་བྱེད་མཁན་ཚང་མ་བསྡོམས་པ་ན་སྤུ་གུ་600་ལྷག་ཅིག་འདི་ན་འཛུལ་ཞུགས་བྱས་ཤག། དམིགས་ཡུལ་དེ་མཐུན་སྒྲིལ་དང་ཨ་ནི་གཅིག་གི་ཕར་ཚུར་ག་སུ་རེ་ངོ་ཤེས་དང་ཨ་ནི་འབྲེལ་བ་ཡོང་བའི་ཆེད་དུ་ལ་གཙོ་བོ་གཅིག་རེད། དེ་ནས་ཀྱི་དེའི་གི་བརྒྱུད་བྱས་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་འདེམས་སྒྲུག་བྱེད་སའི་སྡིངས་ཆ་བཅས་འདུག་ཆགས་བསྡད་ཞུ་ཡ་ཡིན། དེ་མིན་ཁོང་ནས་ངོ་སྤྲོད་གནང་དོན་ལྟར་ན། ཕྱི་ལོ་1981་ལོར་ཐོག་མར་བོད་ཁྱིམ་སློབ་གྲྭའི་ལས་བྱེད་ཁག་ཅིག་ནས་ཞིང་གཤེགས་དམ་པ་རྒྱལ་ཡུམ་ཆེན་མོའི་དྲན་རྟེན་དུ་དབུ་འཛུགས་གནང་ལུགས་ཀྱི་རྩེད་འགྲན་དེ་བར་སྐབས་ཉམས་རྒུད་སོང་སྟེ་གོ་སྒྲིག་མ་ཐུབ་ལུགས་ཀྱི་གནས་སྟངས་སོགས་ཡང་བྱུང་ཡོད་ནའང་། ཕྱི་ལོ་2002་ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གསར་འཛུགས་གནང་རྗེས། ཕྱི་ལོ་2003་ནས་བཟུང་རྒྱལ་ཡུམ་ཆེན་མོའི་རྗེས་དྲན་གྱི་རྩེད་འགྲན་དེ་བཞིན་སླར་གསོ་གནང་ནས་ད་བར་ལོ་12་སོང་ཡོད་ལུགས་དང་། རྩེད་འགྲན་དེ་ལམ་ལྷོང་བདེ་ལེགས་ཅིག་ཡོང་རྒྱུ་ལ་རྩེད་འགྲན་པ་ཙམ་མ་ཚད་མང་ཚོགས་ཁྲོད་ནས་ཡང་འགན་འཁུར་ཆེ་བཞེས་དགོས་སྐོར་རེ་སྐུལ་ཡང་གནང་སོང་། དེ་བཞིན་དེ་རིང་གི་རྩེད་འགྲན་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཤེས་རིག་བཀའ་བློན་དང་སྤྱི་འཐུས་རྒྱུན་ལས་སོགས་ཕེབས་ཡོད་ལུགས་མ་ཚད། སྐབས་དེར་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་རྩེད་འགྲན་གྱི་དགོས་པ་དམིགས་ཡུལ་དང་མཐུན་པའི་ཐོག་རྩེད་འགྲན་བྱེད་དགོས་སྐོར་ལམ་སྟོན་ཡང་གནང་སོང་། ཨ་ནི་ད་ལོ་མཉམ་ཞུགས་གནང་མཁན་ཚོས་ད་ལོ་རེ་ལོ་རེ་བྱས་བྱས་མང་རུ་འགྲོ་གི་ཡོད་རེད། ཨ་ནི་གཙོ་བོ་དེ་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་གྱར་བསྡད་ཡོད་པའི་སོང་ཙང་། ཨ་ནི་ཁྱེད་རང་ཚོས་ཀྱི་ཡང་རྩེད་མོའི་ལམ་ནས་ཨ་ནི་ཅིག་བོད་པའི་གི་གནད་དོན་ངོ་སྤྲོད་བྱེད་ཡ་གི་ལས་འགན་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ཚང་མ་ལོག་གི་ད་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་གིན་དེ་བ་རེ་སྐུལ་གནང་བ་དེ་ཚོ་ག་རེ་ཡིན་པ་ཡིན་ནའི་ཚང་མ་འགན་ལ་འགྲོ་ཡ་བྱེད་དགོས་རེད་མ་གཏོགས་ཅིག་གི་ཞབས་འདྲེན་ཞུ་ཡ་ལ་འགྲོ་ན་ད་ལ་བསྡད་ཀྱི་ཡོད་མ་རེད། ཨ་ནི་རྩེད་མོ་རྩེ་ཡ་གི་དགོས་པ་དང་དམིགས་ཡུལ་མཐུན་པ་བྱས་ནས་རྩེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ལོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21་པ་དེ་ལ་རུ་ཁག་28་བར་ཐོག་མར་ཚོགས་ཆུང་ཆ་བགོས་ཀྱིས་རུ་ཁག་རྩེ་ཕུད་འདེམས་ཐོན་དང་། དེ་རྗེས་ཆུ་མིག་གིས་འཕྲལ་དུ་ཕྱིར་འབུད་བྱེད་རྒྱུ་བཅས་ཀྱི་བརྒྱུད་རིམ་གཉིས་ཀ་བརྒྱུད་རུ་ཁག་ཕན་ཚུན་བར་འགྲན་བསྡུར་རིམ་པ་བྱས་ཏེ་མཐའ་མའི་རྒྱལ་ཕམ་གྱི་དབྱེ་འབྱེད་བྱེད་རྒྱུ་ཡིན་ལུགས་དང་། དེ་རིང་འགྲན་བསྡུར་གྱི་ཉིན་དང་པོ་དེ་ལ་སྔ་ལོ་གསེར་གྱི་གཟེངས་རྟགས་ཐོབ་མི་སྤོག་ར་བཀྲ་ཤིས་གླིང་དང་ཅན་དི་གྷར་ས་གནས་གཞོན་བར་རྩེད་འགྲན་འགོ་འཛུགས་བྱས་ཡོད་ལུགས་དང་། སང་ཉིན་ནས་བཟུང་ཉིན་ལྟར་རྩེད་འགྲན་བཞི་རེ་རྩེད་ལུགས་བརྒྱུད་མཐའ་མའི་འགྲན་བསྡུར་དེ་ཕྱི་ཚེས་10་ཉིན་གཏན་འཁེལ་ཡོད་ལེ་རེད་གདའ། ཡང་ད་རེས་ཀྱི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ལ་དམིགས་བསལ་ཡུམ་ཆེན་དམ་པ་དེའི་དྲན་རྟེན་དང་འབྲེལ་བའི་རྩེད་འགྲན་གྱི་གླུ་གཞས་ཅིག་ཡང་གསར་རྩོམ་གནང་ཡོད་ལེ་དེ་ཡང་གཏོང་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་ཡུམ་ཆེན་མོའི་གསེར་གྱི་བུམ་པ་དེ་རུ་ཁག་སུ་ཞིག་ལ་ཐོབ་རྒྱུ་ཡིན་མིན་ཐེངས་རྗེས་མའི་གསར་འགྱུར་ནང་སྤྱན་འབུལ་ཞུ་གི་ཡིན། མཚམས་འདིར་ད་རིང་གི་གསར་འགྱུར་ཞུས་ཚར། ཡང་ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་ཉེ་ལམ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་རྒྱབ་ཤ་དཀར་པོའི་དེབ་ཅིག་འགྲེམས་སྤེལ་བྱས་ཡོད་པའི་ཐད་འདི་གའི་གསར་འགོད་པ་སྟག་ལྷ་རྒྱལ་ལགས་དང་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་རྣམ་གཉིས་དབར་དཔྱད་གླེང་གནང་བ་དེ་གཟིགས་རེད། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ད་ལོ་ཕྱི་ཟླ་4པའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་གཞུང་ལས་ཁང་གིས་2015ལོའི་བོད་ལྗོངས་ཀྱི་རྒྱབ་ཤ་དཀར་པོའི་དེབ། བོད་ལྗོངས་འཕེལ་རྒྱས་འགྲོ་ལམ་གྱི་ལོ་རྒྱུས་ཀྱི་གདམ་ཁ་ཞེས་པ་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ཡིག་ཆ་དེའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། སྟག་ལྷ་རྒྱལ། ད་ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་སྐོར་ལ་རྒྱབ་ཤ་དཀར་པོའི་ཡིག་ཆ་དེ་བཏོན་ཡ་དེ་ཡིན་ན། ད་རྩ་བའི་ཆ་ནས་ཅིག་བོད་དེ་རྒྱ་ཁོངས་ཡིན་པ་དང་། ཨ་ནི་བོད་ནང་ཡར་རྒྱས་ཆེན་པོ་ཡིན་པ་དེ་ད་རྒྱབ་ཤ་དཀར་པོའི་ཡིག་ཆ་མང་པོ་ཅིག་བཏོན་ཡ་དང་གཅིག་མཚུངས་རེད། ད་ད་ཐེངས་འདི་ད་དམིགས་བསལ་ཅིག་ཡོད་ནོ་དེ་ཡིན་ན། ཅིག་དབུ་མའི་ལམ་གྱི་སྐོར་ལ་ཅིག་ད་དགག་པ་ཟེར་ན་རེད། ད་ག་ནང་བཞིན་གྱི་གོང་ས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་ཡང་ཅིག་ཚིག་དམོད་གཏོང་བ་དེ་འདྲའི་ཤུགས་ཆེན་པོ་ཅིག་འདུག་ནས། ད་ཐེངས་ཀྱི་ཅིག་རྒྱབ་ཤ་དཀར་པོའི་ཡིག་ཆ་འདི་སྔོན་མ་དང་མ་འདྲ་བ་ག་རེ་མཐོང་གི་འདུག་རེད་ཡ། ད་ད་ཐེངས་ཀྱི་རྒྱབ་ཤ་དཀར་པོ་དེ་ད་ཅིག་གོང་ནས་བཤད་གོ་ནོ་གི་དོན་དག་དེ་གཙོ་བོ་དེ་རེད། ད་དེ་མ་འདྲ་བ་གཅིག་ད་འདས་པའི་ལོ་ཕལ་ཆེར་གཉིས་གསུམ་གི་རིང་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་འདིས་ད་རྒྱ་ནག་དབང་བསྒྱུར་དང་2012ལོ་རེད། དེ་ནས་དེ་རིང་བར་དུ་ད་བོད་གི་གནད་དོན་འདི་སྒང་ཆི་ཟིག་ཡེད་གི་རེད་ཟེར་ཡེད་གོ་གི་དེ་ད་ཉན་ནས་བསྡད་ནི་རེད། ད་ལོ་གསུམ་གི་རྗེས་ནས་ད་ཡིག་ཆ་དཀར་པོ་འདི་ད་ཞི་ཅིན་ཕིན་གི་སྐབས་ཐོག་འདི་བོད་དོན་དང་འབྲེལ་བ་ཡོད་ནོ་གི་ད་ཡིག་ཆ་གལ་ཆེན་ཅིག་རེད། དེ་བྱུང་གི་ད་ཐེངས་ཡིག་ཆ་འདི་ཐོན་ཚ་ཚོ་ད་ཡེད་གོ་གི་ཨ་ལེ་ད་ཞི་ཅིན་ཕིན་གི་མ་འོངས་པའི་བོད་གི་གནད་དོན་ཐོག་འོ་འདི་ཡེད་ཀྱི་ལ་ག་ཡེད་ཀྱི་ར་ཟེར་གསལ་བོ་ཟིག་ཨ་ནི་ད་ཅིག་ཤེས་སོང་བ་འདྲ་འགྲོ་ནི་བྱུང་གི་ཡིག་ཆ་འདི་ཡེད་གོ་གི་གལ་ཆེན་པོ་ཅིག་སྣང་གི་ཡོད་ཀྱི་རེད་བསམ་གི། རེད། ད་སྤྱིར་བཏང་རྒྱབ་ཤ་དཀར་པོའི་ཡིག་ཆ་ལབ་དུས་སྒང་ལ་ཅིག་ད་རྒྱ་ནག་ཙམ་མ་རེད། རྒྱལ་ཁབ་མང་ང་ནང་ན་དེ་འདོན་སྲོལ་ཅིག་ཡོད་ཀ། དེ་ཅིག་རྒྱལ་ཁབ་དེ་ག་རང་གི་ནང་ན་ཅིག་དཀའ་ངལ་ཆེ་བ་དང་ཡང་ན་རྙོག་དྲ་ཆེ་བའི་དོན་དག་ཅིག་ཡོད་དུས་སྒང་དེའི་སྒང་འདོན་ནོ་གི་ད་དེ་མོ་ཟིག་རེད། ཨ་ནི་བོད་ཀྱི་སྐོར་ལ་ཡང་དམིགས་བསལ་གྱི་ཡིག་ཆ་དཀར་པོ་འདི་འདྲའི་མང་ང་ཟིག་འདོན་གོ་ནོ་འདི་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཤད་ན། ད་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་པ་གདེང་ཚོད་མེད་ལ། ད་ཡང་ནས་ཡང་དུ་བསྐྱར་དུ་བཤད་དགོས་ཟེར་སྐད་ཆ་དེ་མོ་ར་བཤད་གི་མོ། རེད་ཡ། ད་རྩ་བའི་ཆ་ནས་དེབ་རྒྱབ་ཤ་དཀར་པོ་ཅན་ཟེར་གོ་ནོ་འདི། དོལ་ཆུ་སྔ་བ་ད་1022ལོ་ད་ཨིན་གི་ལན་ནས་ཐོན་ཐག་གཏོང་ཟིག་རེད། དེ་མ་གཏོགས་ཅིག་རྒྱབ་ཤ་དཀར་པོ་ཟེར་གོ་ནོ་འདི་ཁོ་ཡིག་ཆ་གཞན་པ་དང་མ་འདྲ་ནོ་གི་ཁྱད་པར་དེ་ཁོ་དེབ་རེད། ཁོ་ཡིག་ཆ་ངོ་བོ་མ་རེད། དེ་བྱུང་གི་ཁོ་མྱིང་ང་དེབ་ཟེར་བཏགས་གི། དེ་གཅིག་ད་དེ་མིན་ནི་ཁོ་ཁྱད་ཆོས་དེ་རྒྱབ་ཤོག་དེའི་སྒང་ན་ད་ཚོན་མདོག་གཞན་པ་མེད་ལ་དཀར་པོ་འདི་བྱུང་གི་མྱིང་ང་ཨ་ནི་རྒྱབ་ཤོག་དཀར་པོ་ཟེར་བཏགས་གི། དེ་མ་ཡིན་པའི་ཚོན་མདོག་དཀར་པོ་ཟེར་རུ་ཅང་ད་ཡི་གུ་ཡོད་གི། ཡིན་ན་ར་ནམ་རྒྱུན་དཀར་པོ་ཟེར་གོ་ནོ་དེབ་རྒྱབ་ཤོག་དཀར་པོ་ཅན་ཟེར་གོ་ནོ་འདི་གཞུང་ཡིག་གི་ཅིག་འགྲོ་སྟངས་ཅིག་རེད། དེ་ཡང་ཁིར་གི་ཅིག་ཆི་ཟེར་གོ་ནི་འདྲ་གཞུང་གི་ཅིག་དབང་གྲགས་ཅན་གི་ཡིག་ཆ་ར་ཡང་ན་ཅིག་སྙན་ཐོ་དེ་ཚོ་འདོན་གོ་ནོ་གི་རང་བཞིན་དེ་མོ་ཚོ་མཚོན་གོ་གི། དེ་མིན་ནི་ད་ཅི་ད་ཁོང་བཤད་གོ་ནོ་གི་ད་རྒྱ་ནག་གི་གལ་ཏེ་ཁོང་ཚོས་བཤད་གོ་ནོ་གི་བོད་འདི་ཁོང་ཚོ་དང་གནའ་སྔ་མོ་ནས་ཡོད་ན་ཅི་ཅི་ད་བསྟུད་མར་དུ་ད་ཕལ་ཆེར་ལོ་ཆ་རེ་ནང་དགེ་རྒན་གི་དོན་དུ་ཅིག་དེབ་རྒྱབ་ཤོག་དཀར་པོ་ཅན་ཟེར་གོ་ནོ་ཅི་ཁ་སྟོན་མི་དགོས་མོ། ཅི་ཅི་ཡིན་ཟེར་གོ་གི་མོ། རེད་རེད་རེད། ད་རྩ་བའི་ཆ་ནས་ཅིག་ད་ཐེངས་ཀྱི་རྒྱབ་ཤོག་དཀར་པོ་འདིའི་སྒང་ནས་དབུ་མའི་ལམ་དེ་ད་རང་བཙན་གྱི་ལྟ་བ་རེད། དེ་སྐད་ཆ་དེ་བཤད་ཡ་ཡོང་བ་མ་རེད་ཟེར་སྐད་ཆ་དེ་ཤུགས་ཆེན་པོ་བཤད་གོ་གི་མོ། རྩ་བའི་ཡིན་ན་ཅིག་རྒྱ་ནག་གཞུང་གི་སྔོན་མ་ཡིན་ན་ཅིག་དབུ་མའི་ལམ་དེ་ཅིག་རང་བཙན་གྱི་ངོ་བོ་ཡིན་པ་ཅིག་ཤུགས་ཆེན་པོ་བཤད་གོ་ནི་མ་རེད། ད་ཐེངས་ཡིན་ན་ད་དབུ་མའི་ལམ་འདི་རང་བཙན་གྱི་མཐའ་གཅིག་ཏུ་འགྲོ་བའི་ལམ་ཁ་ཅིག་རེད། ཅིག་རྒྱལ་སྤྱིའི་སྒང་མགོ་སྐོར་གཏོང་ཡ་ལམ་ཁ་ཅིག་རེད། ད་དེ་སྐད་ཆ་བཤད་ཡ་ཡོང་བ་མ་རེད་ཟེར་ནས་ད་ཐེངས་ཅིག་ཤུགས་ཆེན་པོ་ཅིག་བཤད་ཡོད་ག། རེད། ད་འདི་ནང་ནས་ཨུ་ཟི་ཕ་ར་ཡི་གེ་དེ་འགོ་ནས་ཡོད་ལ་སྔ་མ་ལོག་གི་སོང་ན་ད་ཁོང་ཚོས་ཅིག་ཨོ་ད་ལོ་གང་མང་ཟིག་ག་ད་རྒྱལ་བ་རིན་པོ་ཆེ་ཟེར་ན་འདྲ་ཨུ་ཆོ་བོད་གཞུང་གི་ཅིག་རེ་བ་བཞིན་གི་ད་སོ་གི་ད་ཅིག་འབྲེལ་མོལ་གི་ལམ་ནས་བོད་དོན་ཐག་གཅོད་ཀྱི་ཟེར་གོ་ལམ་ཁ་ད་མེད་ཁ། ད་འདི་ཡ་སང་གི་རྒྱ་འདི་ཡ་སང་གི་ད་འབྲེལ་མོལ་ཡེད་ཀྱི་མ་ར་འདོར་ཅི་ཟིག་རེད། དེ་མི་ཚད་ད་རུང་གི་ཁོང་ཚོས་གི་དེའི་ནང་གི་སྐད་ཆ་དེར་གི་དཔོན་གི་སྐད་ཆ་ཚིག་ཟིག་ཆི་ཟེར་གོ་ནི་རེད། ད་ཨུ་ཆོ་ཅིག་ནམ་རྒྱུན་གི་ཕྱི་འབྲེལ་གི་སྐད་ཆ་མ་ཡིན་པ། གཞུང་དང་གཞུང་གཅིག་གི་བར་སྐད་ཆ་མ་ཡིན་པ། ཐ་ན་མི་དང་མིའི་བར་གི་སྐད་ཆ་བཤད་སྟངས་ཟེར་ན་མ་ཡིན་པ། སྐད་ཆ་དེ་མོ་ངན་པ་བཤད་གི་འདུག་གི། དཔེ་འཇོག་ན་རྒྱལ་བ་རིན་པོ་ཆེ་མཚན་སྨད་བཏང་སྐོར་ཚ་ཚོ་ར་དེ་ཟེར་གི་འདུག་གི། དེ་མིན་དབུ་མའི་ལམ་བཤད་སྐོར་ཚ་ཚོ་ར། ད་དབུ་མའི་ལམ་ཟེར་གོ་ནོ་འདི་དོན་གྱིས་གོམ་པ་གཉིས་སྤོས་བཏང་ར། གོམ་པ་དང་པོ་མོ་དབུ་མའི་ལམ་ཡིན་དང་གོམ་པ་གཉིས་པ་མོ་རང་བཙན་ན་འགྲོ་གོ་ནི་རེད། ད་རྒྱལ་བ་རིན་པོ་ཆེ་གི་རང་བཙན་མི་དགོས་ཟེར་བློས་བཏང་ནོ་དེ་ར་ཆ་ཡི་དེ་བདག་དབང་མ་དགོས་ནི་མ་རེད། དེ་བདག་སྐྱོང་རྩོད་གོ་ནི་རེད། བདག་སྐྱོང་དེ་ཆ་བོ་རག་ནི་ར་ཡང་ཕྱིར་ར་བ་གི་རང་བཙན་ན་འགྲོ་རྒྱུ་རེད། ཆ་ཡི་ཅིག་གདེང་ཚོད་ཧ་ཅང་ཆེན་པོ་ཁི་དེ་ཁ་ཚོན་བཅད་གི་བཅད་གི་བཤད་གི་འདུག་གི། འདི་ལྟ་གྱི་ན་ད་ཅི་གོང་ནས་བཤད་གོ་འདི་ནང་བཞིན་རེད། ད་དངོས་གནས་དབུ་མའི་ལམ་ཟེར་ན་མ་ཟེར་ན་ད་བོད་རྒྱ་འབྲེལ་མོལ་གི་ལམ་ཁ་འདི་འདི་བ་སང་གི་ཡེད་ཀྱི་མ་ར་འདོར་ཅི་རྩོད་གི། ཡིན་ན་ར་ད་དེ་ཆབ་སྲིད་ར་དེ་དགེ་རྒན་གི་ཡོད་ཐབས་མིན་མི་སྲིད་པ་མ་རེད་ཡང་། རེད། ད་དེའི་སྒང་ན་ཡང་གལ་ཆེན་པོ་ཟིག་ཡིག་ཆ་འདིའི་ནང་ན་དམིགས་བསལ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མིང་བཀོད་བསྡད་བཏང་ངས་ཆི་ཟེར་ཡོད་གི་ཟེར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་ཀྲུང་དབྱང་གཞུང་གི་ངོས་ནས་ད་ཏཱ་ལའི་བླ་མ་སྐྱེ་ཕྲེང་ཟེར་བ་སྐྱེ་ཕྲེང་14པ་ལ་གི་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཁོངས་ཡིན་པ་ཡོངས་གྲགས་གི་གསལ་བསྒྲགས་བྱེད་དགོས། ད་ག་ནང་བཞིན་གི་བོད་ལ་རང་བཙན་རྩོད་ཀྱི་མེད་ཟེར་ཡོངས་གྲགས་ཀྱི་གསལ་བསྒྲགས་བྱེད་དགོས་ཟེར། ད་ཅིག་དགོས་འདུན་འདོན་ཡ་ད་སྔོན་མ་གཅིག་པ་རེད། ཡིན་ན་ཞི་ཅིན་ཕིང་ཁོ་རང་གི་མིང་དངོས་སུ་ཡིག་ཆ་འདི་ནང་བཀོད་བཏང་གི་སྐད་ཆ་བཤད་སྟངས་བལྟས་ན། ད་རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གོ་ནི་རེད། བོད་གནའ་སྔ་མོ་ནས་རྒྱ་ནག་གི་ཁོངས་ཡིན་ཟེར་ནོ་ལོ་རྒྱུས་དེ་ཁོ་རྫུན་བཟོ་ཡེད་ཐུབ་ཀྱི་མ་རེད། ཡིན་ན་ར་ང་ཚོ་མ་འོངས་པ་རྒྱ་ནག་གི་ཁོངས་ནས་བསྡད་ན་འགྲིག་གི་རེད་ཟེར་སྐད་ཆ་དེ་གསུང་གོ་གི་མོ། ད་རྒྱ་ནག་གི་དེ་ཤེས་གི་ཤེས་གི་རྒྱལ་བ་རིན་པོ་ཆེ་གི་དེ་གསུང་མི་ཐུབ་ནོ་ཟིག་ཨུ་ཚུགས་བྱས་ནས་གསུང་དགོས་ཡ་དེ་ག་འདྲ་ཡིན་ན། ད་ལྟ་ཆབ་སྲིད་འགྲོ་སྟངས་འདྲ་བོ་རེད། རྩ་བའི་ཆ་ནས་ད་སང་གི་འདིའི་ཐོག་ནས་ད་ཅི་ལྟར་བྱ་དགོས་ནས་དེབ་རྒྱལ་ཁབ་དཀར་པོ་ཟེར་གོ་ནི་དོན་ཚན་ལྔ་བཀར་ཡོད་གི། དོན་ཚན་ནང་གི་དོན་ཚན་གསུམ་པ་ར་བཞི་བ་གཉིས་ཀ་དམིགས་བསལ་དུ་ཅིག་ད་ཅིག་བོད་གཞུང་གི་ད་ཅིག་ཟེར་གོ་ནི་དེ་སྲིད་ཇུས། དབུ་མའི་ལམ་ར་དེ་མ་ཡིན་པའི་ད་རྒྱལ་བ་རིན་པོ་ཆེ་གི་སྐོར་འདི་གཙོ་བོ་བཤད་ཡོད་གི། ཡིན་ད་ར་ད་འགྱུར་ལྡོག་ཆེན་པོ་ཅང་མེད་གི། ད་འུ་ཟིག་བལྟས་སོང་ན་འོ་ད་ཅང་ཆ་ཡི་ཅིག་དབུ་མའི་ལམ་ཟེར་གོ་ནི་འདི་ངོས་ལེན་མ་བྱས་ཚོད་ཟིག་རེད་མ་གཏོགས། རྩ་བའི་ཆ་ནས་ད་འདི་ལ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས། རྒྱལ་སྤྱི་གི་རྒྱབ་ལྗོངས་ཟེར། རྒྱ་ནག་རང་གི་རྒྱབ་ལྗོངས་གཉིས་ཀྱི་ཐོག་ནས་འགྱོ་གི་རེད། རྒྱལ་སྤྱི་གི་རྒྱབ་ལྗོངས་ནི་ད་ལྟ་བ་ཟིག་ཤེས་གི། ད་འཛམ་གླིང་ཡི་གོ་བདེ་འཇགས་མ་རེད་མོ། ད་བར་དཔལ་འབྱོར་ཡིན་ན་འགྲིག་གི། དམག་འཁྲུག་ཡིན་ན་ར་ག་ས་གང་ནས་བྱུང་འདུག་གི། ད་རྒྱ་ནག་རང་གི་གནས་སྟངས་ཡིན་ན་ར་རྒྱ་ནག་རང་གི་རྒྱབ་ལྗོངས་དེ་ཁོང་གི་ད་སང་ད་བར་ཡིན་ན་རྒྱ་ནག་གི་ཅིག་དཀའ་ཁག་ཆེན་པོ་ཅིག་རེད། དཔེ་འཇོག་རྒྱུ་ན་ལྐོག་ཟ་རུལ་སུངས་གི་གནད་དོན་དེ་རེད། ད་ཕྱི་ཚུལ་ནས་བལྟས་ན་ལྐོག་ཟ་རུལ་སུངས་རེད། དོན་གྱིས་བལྟས་ན་དབང་ཆ་འཐོར་སོང་རེད། དེ་རྐྱེན་གྱིས་ཆ་བོ་བར་ན་ར་ཆ་བོ་བསྡད་གི་མེད་གི། དེ་མ་ཡིན་པའི་རྒྱ་ནག་གི་དཔལ་འབྱོར་ཡིན་ན་ར་ད་འདིའི་ལོ་30་ཐམ་པ་གི་ནང་དེ་ཡིན་ན་ད་ད་ལྟ་ཆག་གི་མར་ར་མ་སི་ལྷུང་བསྡད་གི་མོ། དེ་མ་ཡིན་པའི་ད་ཅིག་ཁོར་ཡུག་ཟེར་རྒྱུ། མཁའ་དབུགས་ཟེར་རྒྱུ། ཆུ་ཟེར་རྒྱུ། ས་མ་ལས་སོགས་འདི་མོ་རྙོག་དྲ་མང་ལངས་དང་། ཁོང་ཚོའི་རྒྱབ་ལྗོངས་འདི་མོ་ཟིག་བལྟས་ད་ལས་བོད་གི་གནད་དོན་འདི་དམིགས་བསལ་གི་ཁེ་རེ་ཅང་འགྱུར་ལྡོག་ཆེན་པོ་ཟིག་ངས་ཞི་ཅིན་ཕིང་གི་རང་དེ་གཏང་རྒྱུ་ཡོད་ཀྱི་རེད་མ་གཏོགས། ད་སང་ག་ངོ་བལྟས་ན་ར་ཅིག་གསར་བ་ཞིག་མེད་ནོ་དེ་ར། རེད། ད་ད་ཚོད་ཀྱི་རྒྱབ་ཤ་དཀར་པོ་ཡིག་ཆ་འདི་ཡིན་ན་ཡང་དམིགས་བསལ་ཅིག་ད་གོང་ས་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་གཞོན་ནུ་ཚོགས་པ་ཚང་མ་ཅིག་བསྲེས་ནས་ཅིག་རང་བཙན་རྩོད་ཀྱི་ཡོད་པ་འདྲ་བོ། ད་ཅིག་སྒྲིག་འཛུགས་གཅིག་ཡིན་པ་འདྲ་མོ། བསམ་བློ་གཅིག་ཡིན་པ་འདྲ་མོ། དེ་མོ་ཟིག་མང་ཟིག་བཤད་ཡོད་གི། ད་བཙན་བྱོལ་ཁྲོད་ནས་ང་ཚོ་གསལ་བོ་རེད། ཅིག་གཞོན་ནུ་གི་རང་བཙན་གི་ལྟ་བ་བཟུང་། བོད་མིའི་སྒྲིག་འཛུགས་དབུ་མའི་ལམ་གི་ལྟ་བ་བཟུང་ངས་ཅིག་སྤྱི་ཚོགས་ནང་ན་ཆབ་སྲིད་ཀྱི་ལྟ་བ་ཤུགས་མ་འདྲ་བ་ཞིག་བྱས་ནས་འདས་པའི་ལོ་གཅིག་གི་ནང་ཅིག་དཀའ་ངལ་ར་མང་ཟིག་འཕྲད་གོ་གི་མོ། ད་ཁོ་གཉིས་ཀྱི་ལྟ་བ་དེ་མ་འདྲ་བ་ཅིག་གསལ་རྐྱང་རྐྱང་རེད། ཕྱི་ལོགས་ནས་ད་ཡིག་ཆ་དེ་ནང་ཡང་དེ་འདྲའི་གི་ཅིག་མཉམ་པོ་ཉུང་ཤས་འདྲ་མོ་ཟིག་བཀོད་ནས། ད་དེ་གི་དམིགས་ཡུལ་ཚོ་རྒྱ་ནག་མི་མང་ང་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་ རེད། ད་རྒྱ་ནག་མི་མང་མགོ་སྐོར་བཏང་གི་ཟེར་ན་མ་འདྲ་ཅི་བཤད་གོ་ནི་དེ་རེད། ཁོང་ཚོས་རྒྱལ་བ་རིན་པོ་ཆེ་གི་ཅི་ཟེར་གོ་ནི་རེད། ཅིག་བོད་མི་མང་ཤུགས་རྐྱེན་ཆེན་པོ་ཐེབས་གོ་ནི་ན། དེ་མ་ཡིན་པའི་ཅིག་ད་འུ་ཚོ་གཞུང་གི་ལྟ་བ་དང་མ་མཐུན་པའི་གཞོན་ནུ་ཚོགས་པ་ལ་སོགས་པའི་ལངས་ཕྱོགས་ཆི་བཟུང་ན་ཁོང་ཚོ་གསལ་བོ་གསལ་རྐྱང་རེད། ཡིན་ན་ར་ཁོང་ཚོ་ཡང་ན་ནིང་དེ་རིང་བར་དུ་ད་ག་ཟིག་ཅིག་གནད་དོན་མང་ཟིག་མཉམ་བསྲེས་ཡེད་ད་ལས་ར་འུ་ཚོ་མགོ་རྙོག་གི་བཞག་བཏང་ཡིན། དཔེ་འཇོག་བྱས་ན་ཡིག་ཆ་དཀར་པོའི་ནང་ན་བཤད་པ་ནང་བཞིན་གི་ད་ཅིག་བོད་གི་ས་ཆ་དེ་རྒྱལ་སྤྱིའི་གི་ཞི་བདེ་ས་ཁོངས་ཟིག་གཏང་རྒྱུ་ཡིན་ཡ། ད་བོད་གི་ས་ཐོག་ན་དར་ཡོད་ནི་རྒྱ་ཡི་གོ་ཕྱིར་ར་འགྱོ་གོ་ཕྱིར་ར་འབུད་གོ་ལ་སོགས་ད་ཡི་གོ། ད་87 88་ལོ་དེ་རྒྱལ་བ་རིན་པོ་ཆེ་གི་ཨ་རིའི་གྲོས་ཚོགས་ནང་ནས་གསུངས་ནོ་གི་ཞི་བའི་དོན་ག་ས་འཆར་གཞི་དོན་ཚན་ལྔ་ར་དེ་མིན་ནས་སི་ཏྲ་སི་བྷག་གི་དོན་ཚན་ལྔ་དེའི་ནང་ནས་གསུངས་ཟེར། དེའི་གཞུག་ནས་ད་དངོས་གནས་བཤད་ན་དེ་རིང་གི་དབུ་མའི་ལམ་ཟེར་གོ་ནོ་གང་ཡིན་གོ་ནི་ཟེར་ན། 2008་ར་2009་གཉིས་ཀྱི་ལོ་ད་བོད་གཞུང་གི་ངོས་ནས་རྒྱ་ནག་གི་གཞུང་ང་ཕུལ་ནོ་བོད་མི་ཡོངས་ལ་མིང་དོན་ཡོངས་བསམ་འཆར་མིང་དོན་ཡོངས་རང་སྐྱོང་ཐོབ་ཀྱི་བསམ་འཆར་ཡིག་ཆ་ཟེར་གོ་ནོ་དེ་དེ་རིང་གི་དབུ་མའི་ལམ་གྱི་སྙིང་བོ་ཡིན་གོ་ནི་རེད། དེ་བཞག་བཏང་ར། དེའི་ནང་ན་སྤྱི་ཚོགས་རིང་ལུགས་ཀྱི་གནས་སྟངས་ཟིག་ར། ཅིག་རྒྱ་ནག་གི་འགོ་ཁྲིད་ལས་འགྲིག་མི་འགྲིག་ཟིག་ར། བོད་འདི་ཆི་ཟིག་གི་དེ་མོ་སྐད་ཆ་གཅིག་ར་ཡོད་མ་རེད། ཡིན་ན་ར་ཁོང་ཚོས་དང་མ་གི་ད་ལོ་20 30་སྔོན་གི་དེའི་སྐོར་གླེང་ཡོང་གི་ར། ད་རྒྱ་ནག་མི་མང་གི་བལྟས་ན་འོ་ད་ཏཱ་ལའི་བླ་མ་དག་གི་དེ་རིང་ར་དང་དེའི་སྐོར་ནི་ར། ད་ཆ་བོ་གི་ཐབས་ལམ་གཅིག་རེད། ཆ་བོ་གི་བྱེད་སྟངས་གཅིག་རེད་ད། རེད། ཁ་སང་ཡིག་ཆ་འདི་ཡོང་ནོ་གཞུག་ནས་ངས་སྲིད་སྐྱོང་བློ་བཟང་སེང་གེ་ལ་འདིའི་སྐོར་ལ་སྐད་ཆ་འདྲི་རྒྱུ་གོ་སྐབས་བྱུང་། ཁོ་གང་བཤད་ན་ད་རྒྱ་ནག་གཞུང་གི་སྔོན་མ་ར་བོད་རྒྱ་གི་གྲོས་མོལ་ཡི་གོ་འདི་ཚ་ཚོ་ཡང་ཡིག་ཆ་དཀར་པོ་བཏོན་ནས་ཅིག་སྡུག་རུས་སྡུག་རྩེ་བྱས་ཡོད་ནི་རེད། ད་ཚང་ཡིན་ན་ར་སྡུག་རུས་སྡུག་རྩེ་བྱེད་གོ་ནོ་འདི་ཅིག་ཁོ་ཚོ་གི་སྲིད་ཇུས་དང་ཐབས་ལམ་ཅིག་ཡིན་རྒྱུ་རེད། ཡིན་ན་ང་ཚོ་མུ་མཐུད་དུ་ཅིག་བོད་དོན་ལ་གྲོས་མོལ་བྱེད་ཐུབ་ཡ་གི་རེ་བ་བྱེད་གི་ཡོད་ཟེར་དེ་འདྲའི་ཅིག་གསུང་གི་འདུག་དེ་ཡིན་ན་ང་རང་འདྲ་བོ་ཡིན་ན་ད་ཚང་གི་ཅིག་དབུ་མའི་ལམ་འདི་ཕར་ཤུགས་ཆེན་པོ་ཞིག་བྱེད་གོ་ནོ་དེ། ད་རྒྱ་ནག་གི་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གི་ད་ལྟ་ཡོད་ནོ་གི་བོད་མི་ཚང་མ་གཅིག་ཏུ་སྒྲིལ་བའི་རང་སྐྱོང་ཟེར་གོ་དེ་མར་ར་འབབ་དགོས་ཟེར་ནོ་གི་ཐབས་ལམ་ཅིག་ར་མིན་འགྲོ་བསམ་གི་འདུག་དེ་ཡིན་སྲིད་གི་རེད། དཔེ་འཇོག་བྱས་ན་ད་སང་གི་དེབ་རྒྱབ་ཤ་དཀར་པོ་ཟེར་གོ་འདི་མགོ་ནས་ལས་སྔ་མ་དེ་ཡོང་ས་སོ་ནང་ན་གཙོ་བོ་ཆ་ཡི་ད་དགག་རྒྱག་ཡེད་ས་གཙོ་བོ་དེ་རང་བཙན་མ་རེད། རང་སྐྱོང་རེད། ད་སང་དེ་ནང་རེད། དེ་རྐྱེན་གི་ད་ཆ་ཡི་དམིགས་འབེན་དེ་རང་སྐྱོང་རེད། ད་ཆ་ཡི་ཤེས་ད་བ་ནི་ད་འདས་པའི་ལོ་ཕལ་ཆེར་30་འདི་མོ་ཟིག་གི་ནང་ང་བོད་གཞུང་གི་ལྟ་བ་ལངས་ཕྱོགས་དེ་བཟུང་ནོ་ར། ཨ་ནི་བོད་མི་མང་གི་དེ་ངོས་ལེན་ཆི་མོ་ཟིག་ཡོད་འདི་ཁོང་ཚོ་ཤེས་ད་བ་ནི་རེད། འུ་ཚོ་དངོས་གནས་དྲང་གནས་གི་ད་འདི་ཆེ་རང་བཙན་རྩོད་གི་མེད་ལ་རང་སྐྱོང་ད་རང་སྐྱོང་ཟིག་དགོས་གི་ཡོད་དེ་ཁོང་ཚོ་ཤེས་ད་བ་ནི་རེད། ཡིན་ན་ར་ཁོ་ཡིན་མཐའ་བཞིན་དུ་དེ་འདྲ་དེ་ཡེད་གོ་ནོ་དེ་ད་ཅི་བཤད་གོ་ནང་བཞིན་གི་དཔེ་འཇོག་བཞིན་དུ་ཆ་བོ་གི་གནའ་ནས་ད་བར་དུ་འགྱུར་བ་མེད་ཡིན་ཟིག་རྒྱལ་བ་རིན་པོ་ཆེ་ནམ་དང་གྲོས་མོལ་ལས་བཅུག་གི་དེ་སྒོ་ཕྱེ་བཞག་གོ་ཟིག་ཡིན་ན་ར་ང་ཆོས་གྲོས་མོལ་ཆི་ཟིག་ཡེད་གི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་མ་འོངས་མདུན་ལམ་གྲོས་མོལ་ཡེད་གི་རེད། སུ་དང་མཉམ་དུ་གྲོས་མོལ་ཡེད་གི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་གྲོས་མོལ་ཡེད་གི་ཟེར་གོ་དེ་འགྱུར་ཡོང་ནི་མ་རེད། ད་དེའི་ཐོག་དངོས་གནས་དྲང་གནས་གི་འབབ་དགོས་པ་དང་ཡང་ན་དེའི་ཐོག་འབབ་རྒྱུ་གི་ཡོད་ཐབས་དང་སྲིད་ཇུས་ཡིན་སྲིད་གི་རེད་དེ། རེད། དེ་འགྱུར་མེད་ཉིད་གི་ང་ལྟ་བུ་ཡིག་ཆ་དེ་ན་གཙོ་བོ་ཆི་བཤད་གོ་གི་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་ནས་རྒན་ཡོལ་བྱས་ནོ་གི་གཞུག་ནས་ད་ཅིག་བོད་མིའི་སྒྲིག་འཛུགས་ཕར་ར་རྩིས་སྤྲད་བཞག་ནས་ ད་གྲོས་མོལ་འདྲ་མ་སོང་ན་མཚམས་བཅད་ནོ་ད་ག་རང་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མ་གཏོགས་བཀའ་མོལ་ཞུ་ཡ་མེད་དྲ་ར་ད་སྒྲིག་འཛུགས་མ་ར་ཞུ་དགོས་ཟེར་དེ་འདྲའི་གི་ལམ་ཁ་འོང་དུས་ག་ད་ཡོང་ཐུབ་ཡོད་པ་མ་རེད་ཟེར་སྐད་ཆ་དེ་མོ་བཤད་གོ་མོ། རེད་ཡ། ད་ད་2010་ནས་ལས་ད་བར་དུ་ད་ཅིག་རྒྱ་བོད་ཀྱི་འབྲེལ་བ་དེ་ཆ་ལས་འདི་མོ་གི་ལོག་སོང་ནས་ལོག་སོང་ན། ད་རྒྱལ་སྤྱིའི་སྤྱི་ཚོགས་ར་བོད་གཞུང་གི་ཆེད་གོ་ནི་ནི་འདི་ཅུང་ནི་རྒྱ་ནག་ཞིག་ཆོས་ཡིན་ཟིག་གི་ད་བ་ནི་ད་ཁོང་ཚོས་ཁོང་ཚོ་མིན་ཆེ་ཆོས་ཡིན་ཟིག་ཕྱིར་ར་འུ་ཆོ་ཁག་འགི་གོ་ནི་ཁག་ཆེ་གོ་ནི་རེད་ན། ད་ཏང་མ་མགོན་གྱི་དེའི་གྲོས་མོལ་ལས་ཡོད་གི་ད་རྒྱ་ནག་གི་དེའི་འགྲོ་གི་རྩ་ཚོ་ཁྱེད་ཀྱི་མཚམས་ནས་ཡོད་གི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དབང་ཡིན་གོ་ཞུས་ནས་མི་ཚད་ད་ཁྱེད་ཀྱི་ཟེར་གོ་ནོ་གི་ཁྱེད་ཀྱི་སྲིད་སྐྱོང་ཟེར་བ་ཟེར་གོ་ད་སྲིད་སྐྱོང་ཟེར་བ་ཟེར་གོ་ནོ་དེ་སྤེལ་ནས་མི་ཚད་ད་རུང་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གི་སྐུ་ཚབ་གི་ར་དགོངས་པ་ཞུས་དང་ད་ཟེར། དེ་ཙ་ནས་ད་རུང་ང་ར་སྐད་ཆ་སྦོམ་པོ་བཤད་ལས་ཡོད་གི་ད་ད་གཞུག་ནས་རྒྱ་ནག་གཞུང་དང་འབྲེལ་བ་བྱ་ནི་དག་གོ་ད་དེ་སྒྲིག་འཛུགས་ཟེར་ན་མ་བཟོ་བོད་གཞུང་ཡིན་ཟེར་ཡོད་གི་ད་ལྟ་རྩ་བ་ནས་ཡོང་གི་མ་རེད། ཁོང་ཚོ་ན་ནས་དེ་རིང་བར་གི་ཁོང་ཚོ་སྲིད་ཇུས་དེ་བོད་རང་བཙན་བྱ་གི་མ་རེད། ཐ་ན་བོད་རང་སྐྱོང་ར་བྱ་གི་མིན། ད་ལྟ་སྤྱོད་ནོ་དེ་ཁྱེད་ཀྱིས་དེ་ཡི་ཁྱེར་སོང་དེ་ཆད་སོང་ནི་རེད་ཟེར། བོད་ལ་ཤ་ར་ཁང་གི་ཡོང་དེ་ཆ་བོ་གི་བཤད་སྟངས་ཟིག་རེད་དེ། རེད་རེད། ད་ལྟ་ཅ་ཆེ་ཡང་ཟེར་བ་ནང་བཞིན་གི་ད་ཡིག་ཆ་དེ་ན་གཙོ་བོ་རང་བཙན་འདྲ་དེ་མ་རེད། རང་སྐྱོང་ཟེར་ད་ལྟ་དགོས་ཟེར་དགོས་ནོ་དེ་ཡོང་ཡ་ཡོད་པ་མ་རེད། ད་སྐད་ཆ་ཤུགས་ཆེན་པོ་ཅིག་ད་བཤད་གི་འདུག་བ། རེད་རེད། དེ་རེད། རང་སྐྱོང་ད་སང་གཙོ་བོ་བྱ་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གི་གཙོ་བོ་དེ་རང་སྐྱོང་རེད་བ། ད་ཆི་བྱ་གོ་ནི་ཡིག་ཆ་དེའི་ནང་ན་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཟིག་དགོས་ཟེར་གོ་ནི་མ་གཏོགས་དེ་ར་ད་རུང་ཅིག་སྔོན་འགྲོའི་བཀའ་བ་ནི་ཆ་རྐྱེན་ཡོད་ནི་རེད། རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ནས་ཟིན་ཡོད་ནི་རེད། དེ་ཆ་རྐྱེན་གསལ་བོ་ཡིན་ནི་རེད། ཆ་བོ་དེ་དག་གོ་ངོས་ལེན་ནི་མ་འདོད་ལ་ད་སང་ཡིག་ཆ་ནང་ནས་སོ་དགག་རྒྱག་སོ་རང་བཙན་མ་རེད། རང་སྐྱོང་རེད་འདིར། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་རྒྱ་ནག་གཞུང་གི་བོད་མིའི་སྒྲིག་འཛུགས་དང་བོད་ཀྱི་གནད་དོན་ཟེར་ནི་ཟིག་མེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་ཆོད་ཡ་ཡིན་ཟེར་དགོས་ན། ད་བོད་ཚིག་ག་མཚོན་ན་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ཅིག་བོད་ཀྱི་གནད་དོན་དང་བོད་ཀྱི་ཆབ་སྲིད་བོད་མིའི་ངོ་བོ་མཚོན་ནི་ཟིག་དང་། ད་རྒྱལ་བ་རིན་པོ་ཆེ་དང་བོད་མིའི་དོན་དག་གཉིས་ཀ་ཅིག་ལོགས་པ་ཡེ་བ་ཅིག་ཧ་ཅང་ཁག་པོ་བྱུང་གི་ཡོད་རེད། ཡིན་ན་རྒྱ་ནག་ཕྱོགས་ནས་དེ་ཅིག་གསལ་བོ་འདྲ་མོ་བཟོ་ཡ་གི་ཐབས་ཤེས་མང་ཡེ་གོ་གི། ད་དེ་རིང་དུས་ཚོད་གང་གི་ནས་མཚམས་གི་ཆོག་བྱུང་སོང་ནས། དེ་རིང་སྟག་ལྷ་རྒྱལ་གི་རྒྱ་ནག་གཞུང་གི་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆ་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཡ་ཡ་ཆོག་གོ་ནི་ཆེ། རྣམ་པ་ཚོས་དེ་རིང་གི་དཔྱད་གླེང་གི་ལེ་ཚན་ལ་བལྟས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། དཔལ་ལྡན་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་གླུ་གཞས་ཀྱི་ལས་རིམ་དེ་སྤྱན་འབུལ་ཞུས་བྱས། དེ་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། གཞས་མ་སྐལ་བཟང་གཡུ་སྒྲོན་ལགས་ཀྱིས་བཏང་གནང་པའི་གླུ་གཞས་སྣང་གསལ་ཐག་ར་འདེམས་སྒྲིག་ཞུས་ཡོད། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་དགྱེས་གཟིགས་གནང་བའི་རེ་བ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།